ཨོ་ཡ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་སྔོན་གྱི་བརྙན་ནང་ལ་ང་ཚོ་གིས་ཨ་ནི་ཊིག་ཊོག་མཉེན་ཆས་ཀྱི་སྐོར་ལ་བཤད་ཡོད་རེད། ད་རྒྱ་མི་གིས་བཟོས་བཞག་རྒྱུ་གི་ཟེར་དེ་འདྲ་རྒྱ་མི་གི་བདག་དབང་འོག་ལ་ཡོད་རྒྱུ་ཟེར་ནས་རེད། དེ་གི་ཊིག་ཊོག་མཉེན་ཆས་དེ་ཕྱི་ཚེས་19་མ་ཟིན་སྔོན་གྱི་ཆུ་ཚོད་1-2་ཀྱི་གོང་ལ་ཡ་ཨ་ནི་འདུག་སེ་བྱས་ཨ་ནི་ཨ་རི་རྒྱལ་ཡོངས་ལ་ཡ་ནག་བསུབ་ཕྱིན་པ་དང་ལྷན་དུ་ལ་ཡ་ཨ་ནི་ཊིག་ཊོག་དེ་ག་རེ་ཟེར་དགོས་རེད། ད་གུ་གལ་པི་ལེ་སི་ཊོར་སྒང་ལ་ཕབ་ལེན་བྱས་མེད་རྒྱུ་ཆགས། ཨ་ནི་ཨེ་པལ་ཨེབ་སི་ཊོར་ལ་ཡིན་པས་ནས་ཕབ་ལེན་བྱས་མེད་རྒྱུ་ཆགས། དེ་མཉམ་དུ་ལ་ཊིག་ཊོག་ཁོ་རང་ཚོ་གི་དྲ་རྒྱ་ཡིན་པས་ནས་རེད། ཊིག་ཊོག་ཕབ་ལེན་བྱེད་ཚར་རྒྱུ་མི་མང་དེ་ཚོ་ཡིན་པས་ནས་ཊིག་ཊོག་བེད་སྤྱོད་བཏང་མ་ཐུབ་ཡ་ཆགས་ར། དེ་འདྲ་ཡིན་ནའི་དང་དེའི་འོག་ལ་ཡ་ཊིག་ཊོག་ད་ཨ་རི་རྒྱལ་ཡོངས་ཀྱི་ཨ་ནི་གཞོན་སྐྱེས་མང་པོ་ཅིག་ཊིག་ཊོག་དང་འབྲེལ་བའི་ཨ་ནི་མཉེན་ཆས་གཞན་པ་སྒང་ལ་ཡ་ཕར་གནས་སྤོ་བྱེད་བཞིན་པ་གི་གནས་ཚུལ་ཞིག་བྱུང་རེད། དེ་ནང་ལ་ཡ་ཨ་ནི་ཊིག་ཊོག་ནས་ཨ་ནི་ཊིག་ཊོག་ད་ཊིག་ཊོག་མཉེན་ཆས་དེ་བེད་སྤྱོད་བཏང་མ་ཐུབ་ཙམ་པ་དེ་ནི་ཕར་ཨ་ནི་མཉེན་ཆས་གཞན་པ་ལ་བེད་སྤྱོད་བཏང་འགྲོ་དུས་ཙམ་པ་ལ་ཁོང་ཚོ་ཁོ་རང་ཚོ་ལ་ཡ་དེ་མིང་ལ་ཡ་ག་རེ་ཟེར་དགོས་རེད། ད་ཨ་ནི་ཊིག་ཊོག་བཙན་བྱོལ་བ་ཟེར་ནས་བཏགས་ཡོད་རེད། ད་ཊིག་ཊོག་རེ་ཕུ་ཇི་ཟེར་ནས། ཊིག་ཊོག་རེ་ཕུ་ཇི། ད་ཊིག་ཊོག་རེ་ཕུ་ཇི་དེ་ཚོ་མང་ཆེ་བ་ཅིག་ཨ་ནི་ད་ལྟ་མཉེན་ཆས་བེད་སྤྱོད་བཏང་བཞིན་པ་དེ་གཙོ་བོ་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་པ་ན། ད་ལྟ་རྒྱ་ནག་གིས་བཟོས་བཞག་རྒྱུ་གི་ག་རེ་ཟེར་དགོས་རེད། ཨ་ནི་ཞའོ་ཧུང་ཧྲུའུ་ལབ་ཡ་དེ་མཉེན་ཆས་དེ་ཆགས་བསྡད་ཡོད་ར། ཞའོ་ཧུང་ཧྲུའུ་ལབ་ཡིན་པ་ནས་ད་དེ་ཨ་ནི་ཨིན་སྐད་ཐོག་ལ་ཡ་ཁོང་ཚོ་གི་མིང་Little Red Note འདྲ་ཅིག་བཞག་འདུག་དེ་ཡིན་ནས་ད་དེ་ཁ་ཐུག་བསྒྱུར་བ་ཡིན་ན་ཞའོ་ཧུང་ཧྲུའུ་ཟེར་ཙམ་པ་ལ་ཡ་Little Red Book འདྲ་ཅིག་བཞག་དགོས་ཡོད་ར། ད་Little Red Book ལབ་ནས་མིང་དེ་བཏགས་པ་ཡིན་པ་ན་ཞའོ་ཧུང་ཧྲུའུ་ལབ་ཡ་དེ་སྤྱིར་བཏང་གི་རྒྱ་ནག་གི་ཨ་ནི་རྒྱལ་རབས་ཟེར་དགོས་རེད། ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་1966་དེའི་ཡོན་ལ་ཡ་ད་Cultural Revolution ཟེར་ར། རིག་གནས་གསར་བརྗེ་གི་དུས་དེ་ལ་ཡ་ཨ་ནི་མའོ་ཙེ་ཏུང་གི་གསུང་འཕྲིན་ལབ་ནས་ར། Chairman Mao's ག་རེ་Quotations from Chairman Mao ཡིན་པ་ཡིན། དེབ་དེ་གི་མིང་ལ་ཡིན་པས་ནས་ཨ་ནི་ཞའོ་ཧུང་ཧྲུའུ་ལབ་ནས་མིང་བཏགས་ཡོད་པ་ཡིན་པ་རེད། ད་ཞའོ་ཧུང་ཧྲུའུ་ལྟ་བུ་ཡི་དེབ་དེ་འདྲ་ཡིན་པས་ན་ད་གནའ་སྔ་མོ་ལོ་རྒྱུས་ནང་གི་དེབ་དེ་ཞིག་ཡོད། ད་མའོ་ཙེ་ཏུང་གི་གསུང་འཕྲིན་ཟེར་གི་དེབ་དེ་འདྲ་ཡིན་པས་ན་དེའི་དེབ་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ལབ་པས་ན། གཙོ་བོ་གཅིག་ཨ་ནི་དུས་རབས་20འི་ནང་ལ་ཡ་ཨ་ནི་ད་དེབ་པར་སྐྲུན་བྱེད་རྒྱུའི་ནང་ནས་ཆེས་མང་ཤོས་པར་སྐྲུན་བྱེད་རྒྱུ་གི་དེབ་ཅིག་ཆགས་ཡོད། སྤྱིར་བཏང་གི་ལོ་རྒྱུས་ནང་ལ་ཡིན་པས་ནས་ཆེས་པར་སྐྲུན་མང་ཤོས་བྱེད་རྒྱུ་གི་དེབ་ཅིག་ཆགས་འགྲོ་འདུག་འདི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་Mao's Bible ཡང་ལབ་སྲོལ་འདུག་ར་བ། དེབ་དེ་ལྟ་བུ་ཅིག་ཡིན་པས་ན་ད་སྔོན་མ་ཨ་ནི་རིག་གནས་གསར་བརྗེ་དང་དེའི་སྐབས་སུ་ལ་ཡ་ཨ་ནི་ཅིག་མི་ཚང་མ་ལག་པ་ལ་འཁྱེར་དགོས་བསྡད་ཡོད་རྒྱུ་ཅིག་དང་མི་ཚང་མ་ཡི་བློ་ལ་སིམ་དགོས་ཡོད་རྒྱུ་དེབ་ཅིག་ཆགས་བསྡད་ཡོད། གང་ཞིག་ལ་ཡ་དེབ་དེ་ལྟ་བུ་ཅིག་ཡིན་པས་ན་ཨ་ནི་ཅིག་སློབ་ཕྲུག་ཡིན་པས་ནས་རེད། ཨ་ནི་ཅིག་མི་མང་ཡིན་པས་ནས་རེད། ཅིག་ལས་ཀ་དེ་ཅིག་དམིགས་བསལ་བ་དང་ཨ་ནི་ཅིག་དེ་འདྲ་བྱས་པའི་ནི་བྱ་དགའ་སྤྲད་ཀྱི་ཡོད་ར། བྱ་དགའ་སྤྲད་ཡ་ལ་ཡ་དེབ་དེ་སྤྲད་སྲོལ་གྱི་ལུགས་སྲོལ་ཞིག་འདུག་ར། དེ་མ་ཡིན་པའི་ཡང་ཅིག་དེབ་དེ་འདྲ་ལྟ་བུ་ཆ་བཞག་ན་ཨ་ནི་ནང་མི་ལས་ནང་མི་གི་མི་གྲངས་ལས་དེབ་དེ་མང་ཡོད་རྒྱུ་འགྲོ་བཞིན་དེ་ནང་ལ་དེ་བྱས། དེ་མ་ཡིན་པའི་ཡང་ཅིག་དེབ་དེ་ལྟ་བུ་ཅིག་ཆ་བཞག་པས་ན་ཨ་ནི་སློབ་ཕྲུག་དེ་འདྲའི་གྷི་རེ་ཇུ་ཨེཊ་བྱེད་ཀྱི་རེད་བ། སློབ་གྲྭ་ཕྱིན་ཙམ་པ་ལ་ཡ་དེ་ལ་ཡང་བྱ་དགའ་གི་ཚུལ་དུ་ལ་ཡང་དེབ་དེ་སྤྲད་སྲོལ་འདུག་ར་བ། དེབ་དེ་ད་མ་ཡིན་པའི་ཡང་ཅིག་གྲོགས་པོ་གྲོགས་མོ་ཕན་ཚུན་བར་ལ་ཡིན་པས་ནས་ཅིག་མཛའ་བཤེས་མཚོན་བྱེད་དང་ཅིག་བརྩེ་དུང་མཚོན་བྱེད་ཀྱི་ཚུལ་དུ་ལ་ཡང་དེབ་དེ་སྤྲད་སྲོལ་འདུག་ལྷག་པར་དུ་ཨ་ནི་གྲོགས་པོ་དང་གྲོགས་མོ་ཕན་ཚུན་ད་དམག་མི་དམག་ཁང་ནང་ལ་ཡིན་པས་ན་དམག་མི་དེ་ཚོ་ཨ་ནི་ས་ཆ་ལོགས་ཀ་ལོགས་ཀ་ལ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་དེའི་སྐབས་སུ་ལ་ཡང་ཨ་ནི་གྲོགས་པོ་གཅིག་གིས་གཅིག་ལ་ཡང་ཨ་ནི་སོ་སོའི་དེབ་དེ་ཕར་ཚུར་སྤྲད་རེས་བྱེད་ཡ་འགྲོ་བཞིན་དེ། ཞའོ་ཧུང་ཧྲུའུ་དེ་ཕར་ཚུར་སྤྲད་རེས་བྱེད་ཡ་འགྲོ་བཞིན་ལོ་རྒྱུས་ནང་ལོགས་ལ་ཞུས་པ་ཡིན། ད་ཨ་ནི་དེ་དེའི་མཚོན་དོན་འགྲོ་དེ་ག་རེ་ལབ་པ་ན་ང་ཁྱོད་མཉམ་དུ་ལ་ཡང་ཨ་ནི་གཏན་དུ་མེད་པ་ཡིན་པས་ན་ཡང་ངའི་ཚབ་ལ་ཡང་ཨ་ནི་ངེད་ཀྱི་དེབ་དེ་ཁྱོད་ལ་སྤྲད་ཡོད། ངེད་ཀྱི་ཞའོ་ཧུང་ཧྲུའུ་དེ་ཁྱོད་ལ་སྤྲད་ཡོད། དེ་གིས་ཨ་ནི་ང་མེད་དུས་ཙམ་པ་ལ་ཡང་ཨ་ནི་དེབ་དེ་ཁྱེད་རང་ཉར་ཏེ་ད་ཨ་ནི་དེ་གིས་ཨ་ནི་ང་ཡོད་པ་དང་གཅིག་མཚུངས་མཚོན་ཐུབ་ལབ་ཀྱི་སྐད་ཆ་ཞིག་མི་རེད། འོ་དེ་འདྲ་བཤད་ཀྱི་འདུག་བ། ད་དེ་ཆགས་འདུག་ཤག་དེ་མ་ཡིན་པ་ཡང་ཅིག་དེའི་དེབ་དེ་ནང་ལ་ཡང་གཙོ་བོ་གཅིག་མའོ་ཙེ་ཏུང་ཁོ་རང་གི་ཨ་ནི་ལྟ་ཕྱོགས་ཡིན་ནའི་རེད། བསམ་བློ་བཏང་ཕྱོགས་ཡིན་པ་ནའི་རེད། ཁོ་གི་ད་ཨ་ནི་སི་པིཆ་ཟེར་གྱི་རེད་བ། ཨ་ནི་ཁོ་གི་ལམ་སྟོན་དང་བཀའ་སློབ་ཟེར་དགོས་རེད། ད་དེ་འདྲའི་བཤད་བཞག་རྒྱུ་གཏམ་བཤད་བྱེད་བཞག་རྒྱུ་དེ་ཚོ་གི་ཨ་ནི་ཅིག་མདོར་བསྡུས་མདོར་བསྡུས་འགྲོ་ཤེས་ཆགས་བསྡད་ཤག་ད་འདི་བསྡུས་རྒྱུ་བསྡུས་རྒྱུ་དེ་འདྲ་རེད། ད་དེ་ཁོ་རང་གི་གཏམ་བཤད་བྱེད་རྒྱུའི་ནང་ལོགས་ནས་ཨ་ནི་དོན་དག་གཙོ་བོ་གཙོ་བོ་གཙོ་བོ་དེ་ཚོ་ཁག་མང་པོ་བརྗོད་རྒྱུ་དེ་ཚོ་བསྡུས་རྒྱུ་ཅིག་དེ་འདྲའི་གི་གསུང་འཕྲིན་ཟེར་ན་རེད། ད་དེབ་ཅིག་ཆགས་བསྡད་འདུག་ད་དེ་འདྲའི་གི་དེབ་འདི་དང་ཨ་ནི་ད་ལྟའི་གི་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་ད་ལྟ་སྐད་གྲགས་འགྲོ་བཞིན་པ་ད་ལྟ་ཨེ་པལ་ཨེབ་སི་ཊོར་ཡིན་པས་ན་འདི་ནང་ལ་ཡ་ཊོབ་ནམ་བར་1་དེ་འདྲ་སླེབས་འདུག་བསམ་སོང་ར། དེ་འགྲོ་བཞིན་པའི་ད་ལྟ་གི་ཨ་ནི་མཉེན་ཆས་ཅིག་ཡོད་ར། ཞའོ་ཧུང་ཧྲུའུ་ལབ་ཡ་གི་མཉེན་ཆས་ཅིག་ཡོད་ར། དེ་གཉིས་ཀྱི་མིང་གཅིག་པ་ཆགས་བསྡད་ཡོད་རེད། མིང་གཅིག་པ་གང་ཡག་ཆགས་བསྡད་ཡོད་གང་ཞིག་ལ་ཡ་གཉིས་ཀ་ལོ་ཡ་ཨ་ནི་རྒྱ་ནག་ནས་བཟོ་སྐྲུན་བྱས་བཞག་རྒྱུ་ཆགས་བསྡད་ཡོད་རེད། དེ་སྒང་ལ་ཡ་ད་ལྟ་ཨ་ནི་ཊིག་ཊོག་ཡིན་པས་ན་ད་སྔོན་མ་ཡིན་པས་ན་ད་ག་ཚོད་སྔོན་མ་2019་ནས་མ་ད་ཁོ་གི་གནས་ཚུལ་དེ་ཞེད་སྣང་ཚ་རུ་ཚ་རུ་འགྲོ་རེད་བ། ད་སྐད་གྲགས་ཚ་རུ་ཚ་རུ་འགྲོ་ཡོད་རེད་བ། དེ་གི་གང་ཞིག་ལབ་པས་ན་དེ་གི་ཨ་ནི་བདག་གཉེར་བྱེད་མཁན་གྱི་ཨ་ནི་ཀམ་པ་ནི་དེ་ཨ་ནི་བྷའི་ཌེན་སི་ཆགས་བསྡད་ཡོད་བ། གང་ཞིག་ལ་བྷའི་ཌེན་སི་ཡིན་པས་ན་རྒྱ་ནག་གི་མངའ་ཁོངས་ལ་ཡོད་རྒྱུ་གི་ཨ་ནི་ད་ཀམ་པ་ནི་ཟེར་ནས་ཚོང་ལས་ཁང་ཟེར་ནས་རེད། དེ་འདྲ་ཅིག་ཆགས་བསྡད་ཡོད་ར། དེ་འདྲ་ཅིག་ཆགས་བསྡད་ཡོད་པས་ན་རྒྱ་ནག་ཁོ་རང་ཚོ་གི་ཨ་ནི་སྒྲིག་འཛུགས་ཀྱི་ནང་ལ་ཡ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དགོས་རེད། ད་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་སྒྲིག་འཛུགས་ཀྱི་ནང་ལ་ཡ་ཨ་ནི་ཁོ་རང་ཚོའི་ནང་ལོགས་ལ་ཡོད་རྒྱུ་གི་ཨ་ནི་སོ་ཤལ་ནེཊ་ཝོརཀ་གི་ཨེབ་ག་རེ་ཡིན་པས་ནས་རེད། ཚང་མ་གི་ཅིག་ཨ་ནི་ཌེ་ཊ་དེ་ཨ་ནི་གཞུང་ལ་ཡ་སྤྲད་དགོས་ཡོད་རྒྱུ་ཅིག་དང་ཨ་ནི་ཅིག་ ཁ་པར་སུ་རེ་ཅིག་བེད་སྤྱོད་བཏང་གི་ཡོད་ནི་དེ་ནི་ཞི་ཅིན་མགོ་ནས་ཞི་ཅིན་ཕིང་ནི་འོག་གི་ཞིང་འབྲོག་མང་ཚོགས་བེད་སྤྱོད་བཏང་ཡོད་ཁ་པར་ཚང་མ་ནང་ལ་ཡ་ཨ་ནི་ག་རེ་བེད་སྤྱོད་བཏང་གི་ཡོད་མེད་ཀྱི་ཌེ་ཊ་ཅོ་ར་དེ་རྒྱ་ནག་གཞུང་གི་བཀག་ཉར་འོག་ལ་ཡོད་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་དེ་ཙམ་པ་ལ་ད་བའི་ཌེན་ཀམ་པ་ནི་ལ་ཡ་ཨ་ནི་ཁོ་རང་ཚོའི་ཌེ་ཊ་དེ་ཨ་ནི་ཡ་གཞུང་ལ་མ་སྤྲད་རང་སྤྲད་ཆགས་བསྡད་ཡོད་ར། ད་ཚོང་མུ་མཐུད་ནས་རྒྱག་ཡ་ཡིན་པས་ན་ར་མུ་མཐུད་ནས་གནས་དགོས་ཀྱི་ཡོད་པས་ན་དེའི་ཕྱིར་ཙམ་པ་ལ་ཡ་ད་ཊིག་ཊོག་གི་ད་ལྟ་ཌེ་ཊ་དེ་འདུག་བྱས་ནས་ཨ་ནི་ཕྱི་ལོགས་ལ་ཡ་ཨ་ནི་ཁྱེར་འགྲོ་གི་འདུག་ཟེར་ཡ་དེ་དེ་སྐད་ཆ་དེ་ར། ཡིན་ནའང་ད་ཊིག་ཊོག་གི་ད་ལྟ་འགོ་དཔོན་ཁོ་རང་གི་ཡིན་པས་ན་ཡ་ཅིག་ཊིག་ཊོག་གི་ད་ཌེ་ཊ་གང་ཡོད་པ་དེ་ཨ་རི་ནང་ལ་གང་ཡོད་པ་དེ་ད་གྷི་ལོ་བལ་ཊིག་ཊོག་གྷི་ལོ་བལ་དང་ཊིག་ཊོག་ཨ་མེ་རི་ཁ་དེ་ཚོ་ལོགས་ཀ་ཡིན་ཟེར་ལབ་ཡ་འགྲོ། ད་གཙོ་བོ་ད་རྒྱ་ནག་ནང་ལོགས་ཡིན་པས་ན་དེ་ལ་མིང་ལ་ཡ་ཏོ་ཡིན་ཟེར་ནས་ཟེར་གྱི་ཡོད་ར། ཨ་དེ་གཉིས་ཁ་ཁ་ཡིན་ཟེར་ཡ་གི་སྐད་ཆ་ཅིག་ཆགས་བསྡད་ཡོད་ར། གང་ལྟར་ག་ཚོད་ཀྱི་བརྟན་པོ་ཡོད་མེད་དེ་ཐེ་ཚོམ་རེད། དེ་ཡིན་ནའང་ད་ཅིག་ཁོ་གི་བཤད་སྟངས་བྱས་པས་ན་ཌེ་ཊ་ཚང་མ་ཨ་ནི་ཨ་རི་རང་ལ་ཡ་སི་ཊོར་བྱས་ནས་བཀག་ཉར་བྱས་ནས་བཞག་ཡོད་ཟེར་ཡ་དེ་སྐད་ཆ་ཆགས་བསྡད་ཡོད་ར། ཡིན་ནའང་ད་ད་ལྟ་གི་ཨ་ནི་ཞའོ་ཧུང་ཧྲུའུ་ལབ་ཡ་དེ་གི་ཨ་ནི་མཉེན་ཆས་དེ་དང་ཨ་ནི་ཊིག་ཊོག་གཉིས་ཕར་ཚུར་བསྡུར་བ་ཡིན་པས་ན་དེ་ཡང་ཅིག་ཞེད་སྣང་ལངས་དགོས་ཡ་སྐད་ཆ་འདྲ་བོ་ཞིག་རེད་ཤག་ག་རེ་བྱས་ནས་ཞུས་པས་ན་ད་ལྟ་ཉེ་ཆར་རང་དེ་ཕོར་བྷི་སི་ལབ་ཀྱི་ར། ཕོར་བྷི་སི་གསར་ཁང་ནང་ལ་ཡ་ཁོང་ཚོ་གི་ག་རེ་བྲིས་ཤག་ལབ་པས་ན་ད་ད་ལྟ་དེ་Little Red Note ལབ་ཡ་ཅིག་ཡོད་ར། ཨ་ནི་མཉེན་ཆས་དེ་གིས་ག་རེ་བྱེད་ཀྱི་འདུག་ཞུས་པ་ཡིན་པས་ན་ཁྱེད་རང་གི་IPaddress ཁྱེར་འགྲོ་གི་འདུག་ཟེར་གྱི་འདུག་ར། IPaddress ཁྱེར་སོང་ཡིན་པས་ན་IPaddress དེ་ཨ་ནི་གློག་ཀླད་མ་འདྲ་བ་མ་འདྲ་བ་ལ་ཡ་ཨ་ནི་IPaddress རེ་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 ད་ཁ་པར་དང་གློག་ཀླད་ཚང་མ་ལ་ཡ་IPaddress མ་འདྲ་བ་རེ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 ་ཡོད་ཡིན་ཟེར་བ། དེ་ཨ་ནི་འདུག་སེ་ཡར་འཕྲོག་འགྲོ་ཡོད་མེད་ན་དེ་IPaddress དེ་བརྒྱུད་ནས་ཨ་ནི་ཁྱོད་རང་གི་དྲ་ཐོག་ལ་ཡ་ག་རེ་ག་རེ་བྱེད་ཀྱི་ཡོད། ག་རེ་ག་རེ་བལྟས་ཡོད། ག་རེ་ག་རེ་ཀློག་ཡོད་ར། ག་རེ་ག་རེ་འཚོལ་ཡོད། དེ་ཚང་མ་ལ་ཡ་ཨ་ནི་གསང་བ་ཤོར་ར། དེ་ཚོ་ལྐོག་ལ་རྐུ་མ་རྐུ་འགྲོ་གི་འདུག་ཟེར་གྱི་འདུག་ར། ད་དེ་ཚོ་ལྐོག་ལ་རྐུ་མ་རྐུ་འགྲོ་བ་ཡིན་པས་ན་ད་རྡོག་རྡོག་བཤད་པས་ན་ཁྱེད་རང་གི་མིང་དེ་སོ་སོའི་གྲོགས་པོ་དང་གྲོགས་མོ་འགྲམ་ནས་ཨ་ནི་ག་ཚོད་ཀྱི་གསང་གཏམ་ཉར་ཁ་བྱེད་ཀྱི་ཡོད་མེད་ནས་ར། ཨ་ནི་ཁྱེད་རང་གི་ཨ་ནི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་ཀྱི་ཚང་མ་ད་ཨ་ནི་ད་ལྟ་གི་མཉེན་ཆས་དེ་ལྟ་བུ་གི་དེ་འདྲའི་གི་མཉེན་ཆས་དེ་འདྲའི་གི་ག་རེ་བྱེད་འདུག་ལབ་ན་འདི་ཚང་མ་ཨ་ནི་འདུག་སེ་ཅིག་ཁྱེར་འགྲོ་གི་འདུག་ཟེར་གྱི་འདུག་ད་ད་ལྟ་གི་མཉེན་ཆས་དེ་ཡིན་པས་ན་ཨ་ནི་རྒྱ་ནག་ནས་བཟོ་སྐྲུན་བྱས་བཞག་ཡོད་དུས་ཙམ་པ་ལ་ཡ་དེ་རྒྱ་མི་གཞུང་ལ་ཡ་ཨ་ནི་རྩིས་སྤྲད་འགྲོ་གི་ཡོད་ར། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ལ་ཡ་དེ་ཧ་གོ་བ་དང་གོ་མ་ཐག་ཏུ་ལ་ཡ་ང་རང་འགྲོ་ཡིན་པས་ན་འདི་སྔོན་ཉི་མ་ཁ་ཤས་སྔོན་ལ་ངས་ཀྱི་Little Red Note ལབ་ཡ་དེ་ག་འདྲ་བྱས་ན་ཟེར་ནས་ཅིག་ལྟ་ག་ཕྱིན། ལོག་ཨིན་བྱས་ཕྱིན་ནང་ལ་ལྟ་ག་ཕྱིན་པས་ན་ཨ་ནི་ཁ་སང་དེ་ཧ་གོ་ཙམ་པ་ལམ་སང་ཨ་ནི་ཕབ་ལེན་ཁ་སོ་ཁོ་ལོག་ཨའུཊ་བྱས་ཡ་འགྲོ་ད་འདྲི་ཨེ་ཁའུན་ཊི་ཌི་ལིཊ་བཏང་ཡ་ཚང་མ་བཏང་བྱས་བྱས་ཨ་ནི་མེད་པ་བཟོས་བཞག་ཡིན་པ། དེ་ཙམ་པ་ལ་ད་སྤྱིར་བཏང་གི་དེའི་ནང་ལོགས་ལ་ཁ་སང་ངས་ལྟ་ཙམ་པ་ལ་ཡ་གཙོ་བོ་གཅིག་དེ་འགྲོ་ཡི་རེད་ཤག་མི་དེ་ཚོ་ཨིན་ཇི་མང་པོ་ཞེ་པོ་ཅིག་དེ་ནང་སླེབས་བསྡད་ཤག་ཨིན་ཇི་མང་པོ་ཞེ་པོ་ཅིག་གི་མི་ནས་ཨ་ནི་རྒྱ་མི་དང་ཨིན་ཇི་བར་ལ་ཁ་སོ་འབྲེལ་ལམ་ཞེ་པོ་ཅིག་འབྲེལ་བསྡད་ཤག་ད་སྤྱིར་བཏང་གི་ཨ་ནི་སྲིད་འཛིན་ཊྲམ་ཡར་སླེབས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་དང་ཊྲམ་རྒྱ་ནག་དང་ཨ་རི་གཞུང་བར་ལ་ཡ་ད་རྙོག་གླེང་ཆེར་འགྲོ་རྒྱུ་གི་སྐད་ཆ་འགྲོ་གི་ཡོད་རེད། ད་ཡ་Little Red Note ལབ་ཡ་གི་ཨ་ནི་སྤྱི་ཚོགས་དྲ་ལམ་འདི་ནང་ལ་ནི་ཨ་ནི་མགོ་སེར་དང་མགོ་ནག་དེ་ཚོ་གཉིས་ཀ་ཁོ་རང་ཁུ་ཁུ་བ་དེ་དེ་ཤག་ར། ཨ་ནི་ནང་ལ་གཅིག་ཁ་ཅིག་ཏུ་ལབ་པས་ན་གཅིག་ཁ་སང་དུ་བ་ལས་མི་མང་པོ་ཅིག་ཡང་ཞི་མི་གི་པར་དེ་འདྲ་ངོམ་བསྡད་ཤག་ང་ལ་ཞི་མི་དེ་འདྲ་ཅིག་ཡོད་ལབ་ཡ་འགྲོ་དང་ཕར་ཕྱོགས་ནས་རྒྱ་མི་དེ་འདྲ་ཡང་ཁོང་ཚོ་ཁོ་རང་ཚོ་ཞི་མི་ག་འདྲ་ཅིག་ཡོད་མེད་དང་དེ་འདྲའི་པར་ངོམ་པའི་འགྲོ་རྩིས་དེ་ཡ་འགྲོ་དང་ཡང་གཅིག་ཨ་རི་གི་ད་ད་ལྟ་TikTok refugees ལབ་ཡོད་ར། ད་ཁོང་ཚོ་TikTok བཙན་བྱོལ་བ་དེ་ཚོ་ཨ་ནི་ནང་ལ་བེད་སྤྱོད་བཏང་བ་དང་ག་ལས་སོང་པ་ལ་ཡ་ཨ་ནི་དེ་ཚོ་གི་ཨེ་ཁའུན་ཊི་གསར་བ་དེ་ཚོ་སྒང་ལ་ཡ་ཨ་ནི། རྒྱ་ནག་ནང་ལོགས་ཀྱི་རྒྱ་མི་དེ་ཚོ་གི་ཟེར་དགོས་ར། ད་རྒྱ་ནག་ནང་ལོགས་ཡིན་གྱི་ར་གང་མི་ཁ་གོ་མེད། ད་ཡིན་ནའི་གང་ཐུབ་ཀྱི་མི་དེ་Welcome to Red Note ཟེར་གྱི་ཡོད་ར། ད་ཅིག་མི་དེ་དེ་འདྲ་གི་སྐད་ཆ་མང་པོ་འགྲོ་ཤི། དེ་མ་ཡིན་པ་ཡང་ཅིག་རྒྱ་ནག་ནང་ཡོད་རྒྱུ་གི་སློབ་ཕྲུག་མང་པོ་ཅིག་གིས་ཡང་ཅིག་ཁོ་རང་ཚོ་གི་ཨ་ནི་ཉིན་རེ་གི་ཨིན་ཡིག་གི་ལས་བྱ་ལབ་དགོས་ར། ད་ཧོམ་ཝོག་ཟེར་དགོས་ར། ཨ་ནི་ནང་ལས་དེ་ཚོ་ཨ་ནི་མ་ཤེས་རྒྱུ་དེ་ཚོ་ཨ་ནི་དེ་སྒང་ལ་པོ་རེཌ་ནོཊ་སྒང་ལ་པོ་སི་ཊི་བྱས་བྱས་ཨ་ནི་ང་ལ་དེ་བྱེད་རོགས་བྱེད་ད་ལབ་ཡ་དང་ཨ་ནི་ཨིན་ཇི་དེ་ཚོ་གི་ཨ་ནི་ཁོང་ཚོ་གི་ཨ་ནི་ཨིན་ཇི་གི་ད་ལྟ་ཧོམ་ཝོག་དེ་ཚོ་ལ་ཡ་ལན་རྒྱག་རོགས་བྱེད་རོགས་ད་རོ། ཨ་ནི་དེ་མ་ཡིན་པ་ཡང་ཅིག་ཨིན་ཇི་ཁ་ཤས་ཡང་ཅིག་རྒྱ་ཡིག་རྒྱ་སྐད་སྦྱང་ཡ་གི་ཨ་ནི་འགོ་ཚུགས་ཡོད་རོ། ད་དེ་འདྲས་ཀྱི་སྐད་ཆ་མང་པོ་ཞིག་དེ་མཉམ་དུ་ལ་ཡང་ཅིག་བོད་པ་ཡ་དེ་ནང་ལ་མང་པོ་འགྲོ་ཞིག་མཐོང་སོང་ངས་མི་འདས་ཁོང་ཚོ་ཡོད་ན་དེ་ནང་ལ་ཡང་ཅིག་ང་ད་ལྟ་དེ་ནང་ཕབ་ལེན་བྱེད་རྒྱུ་ཅིག་ལ་ཡ་ད་ལྟ་དེ་ཅིག་ཕབ་ལེན་བྱེད་ཡིན་དེ་ས་བཀྲ་བོད་ཀྱི་ས་བཀྲ་གནའ་སྔ་མོ་ཞང་ཞུང་དང་ཅིག་ལས་སྦྱོར་བ་དེ་ཚོ་གི་ས་བཀྲ་དེ་འདྲའི་མི་དེ་འདྲའི་གི་ཨབ་ལོཌ་བྱས་བཞག་པོ་ཏ་ལ་ཡི་པར་དེ་འདྲའི་ནང་ལ་བླུགས་བཞག་དེ་ཚང་མ་ང་ལྟ་ཡ་བྱུང་ར། ད་འོ་ན་ད་ཊིག་ཊོག་གི་ཨ་ནི་མ་འོངས་པ་དེ་ག་འདྲ་ཅིག་ཆགས་ཡོད་རེད། ད་ཊིག་ཊོག་དེ་ཨ་ནི་ཊྲམ་གྱིས་རྒྱབ་ཀྱི་རེད་རྒྱབ་ཀྱི་མ་རེད་ལབ་ཡ་དེ་སྐད་ཆ་སླེབས་ཡོད་ར། ད་དེ་དེ་ཕྱི་ཚེས་19གི་ཞོགས་པ་ཆུ་ཚོད་10པ་སྒང་ལ་ར། 10པ་ལ་ཡ་ཊྲམ་གྱིས་ཨ་ནི་འདུག་སེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནའུན་སི་མེན་ཊི་ཟེར་གྱི་ར། གསལ་བསྒྲགས་ཅིག་བཏང་ཡོད་ན་གསལ་བསྒྲགས་དེ་ནང་ལ་ཁོས་ག་རེ་ལབ་ཡོད་ལབ་ན་ཨ་ནི་ཊིག་ཊོག་དེ་ཨ་ནི་བཀག་སྡོམ་བྱས་ཀྱི་དུས་ཡུན་ཅིག་མ་རེད། ཁོ་གིས་ཨ་ནི་བེད་ཁོ་རང་ཨ་ནི་ཐག་ཕར་ཕྱིར་འགྱངས་བྱས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བཀའ་རྒྱ་བཏང་གི་ཡིན་ཟེར་ལབ་ཆོག་ར། འོ་དེ་བྱེད་ཀྱི་ཡིན་ཞུས་ཤག་དེ་ཞུས་ཡོད་དང་དེ་མཇུག་ལ་ཡ་ཨ་ནི་ཆུ་ཚོད་དེ་ཉིན་མོ་ད་ག་རང་གི་ཕྱི་ཚེས་19གི་ཆུ་ཚོད་12དང་ཕྱེད་ཀ་ཉིན་གུང་ཆུ་ཚོད་12དང་ཕྱེད་ཀ་ཡོད་ལ་ཡ་ཨ་ནི་ཊིག་ཊོག་ཁོ་རང་ཚོ་གི་ཨ་ནི་ད་ལྟ་X སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་ནི་ཁོང་ཚོ་གི་གསལ་བསྒྲགས་བཏང་རྒྱུ་ནས་ནང་ལ་ཡ་ཨ་ནི་ང་ཚོ་གི་ཨ་ནི་ཨ་རིའི་གཞུང་ནང་ལ་ཨ་རི་མི་མང་ཚོ་ལ་ཡ་ཨ་ནི་ཊིག་ཊོག་གི་སར་བིས་དེ་ཨ་ནི་མུ་མཐུད་ནས་ཨ་ནི་སྤྲད་ཀྱི་ཨ་ནི་བརྒྱུད་རིམ་དེ་ཐོག་ལ་ཡ་ཨ་ནི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་ཟེར་བ་བྱེད་དང་བྱེད་མུས་ཡིན་ཟེར་ནས་སྐད་ཆ་དེ་བྱུང་ཤག་དེ་བྱུང་ནས་ཨ་ནི་ཆུ་ཚོད་1ཙམ་གྱི་མཇུག་ནས་ད་ཉིན་གུང་གི་ཆུ་ཚོད་དང་པོ་ཆགས་འགྲོ་གི་ར། ཉིན་གུང་རྒྱབ་ཀྱི་ཆུ་ཚོད་དང་པོ་དུ་བ་ལ་ཡ་ཨ་ནི་ཊིག་ཊོག་ཡུ་ཟར་སི་དེ་ཚོས་བཤད་སྟངས་བྱས་པ་ཡིན་ན་ཨ་ནི་ང་ཚོ་ཊིག་ཊོག་ང་རང་ཚོ་ཊིག་ཊོག་ཨེ་ཁའུན་ཊི་དེ་ཁ་ཕྱེ་ཐུབ་ཐུབ་ལྟ་ཐུབ་ཐུབ་ཟེར་མི་དེ་དེ་ནང་ལ་ཁ་ཕྱེ་བ་དང་དང་ཤོས་དེ་ལ་ག་རེ་ཤར་གྱི་འདུག་ཟེར་བས་ན་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ Welcome back to my channel མ་རེད་བ། Welcome back to TikTok འོ་དེ་འདྲ་རོ་ཅིག་ཤར་གྱི་ཐུག་ལེ་ཡོད་འདུག་ར། ཨ་ནི་དེ་གཉིས་པ་རིམ་པ་གཉིས་པ་དེ་ནང་ལ་ཨ་ནི་སྲིད་འཛིན་ཁྲམ་གྱི་དཀའ་སྤྱད་འབད་བརྩོན་གྱི་འོག་ལ་ཡ་ཟེར་གོ་ར། ད་དཀའ་ལས་བརྒྱབ་པའི་འོག་ལ་ཡ་ཨ་ནི་འདུག་སེ་བྱས་ཨ་ནི་ཊིག་ཊོག་གི་སར་བིས་དེ་ཨ་ནི་མུ་མཐུད་ནས་ཨ་ནི་ཨ་རི་ནང་ལ་ཨ་ནི་ཨ་ཝེ་ལེ་བལ་ཡིན་ཟེར་ཡ་འདྲ་ཅིག་མེད། དེ་འདྲའི་སྐད་ཆ་འདྲ་ཞིག་འདུག་ཞིག་འདུག་ར། ཚེས་20གི་དགོང་མོ་ཆུ་ཚོད་8དང་20འདྲ་ཅིག་ཡིན་པ་ཡོད། སྐར་མ་20འདྲ་དེ་སྒང་ལ་ཡ་འདུག་སེ་བྱས་ཨ་ནི་ཁྲམ་གྱིས་ཨ་ནི་ད་ལྟ་ཨེག་ཛི་ཀིའུ་ཊིབ་ཨོར་ཌར་ཟེར་གྱི་འདུག་ཁྲིམས་ཀྱི་ད་ཨ་རི་གཞུང་ནང་ལ་ཡ་སྲིད་འཛིན་ལ་ཡ་ཨ་ནི་གཞན་དང་མ་འདྲ་བའི་ཅིག་ག་རེ་ཟེར་དགོས་རེད། ཨ་ནི་བཀའ་དབང་ཟེར་དགོས་རེད། དབང་ཆ་གཙོ་བོ་ཞིག་ད་ལྟ་ཨེག་ཛི་ཀིའུ་ཊིབ་ཨོར་ཌར་ལབ་ཡ་དེ་ཆགས་འགྲོ་གི་འདུག་དེ་ཡིན་པས་ན་ད་ཅིག་སྔོན་མ་སྲིད་འཛིན་དེ་ཚོ་གི་ལས་ཀ་བྱེད་མེད་རྒྱུ་ཡིན་པས་ནི་རེད། ད་ལྟ་ཁྲིམས་ཀྱི་འགྲོ་སྟངས་ཡིན་པས་ནི་རེད། དེ་ཚོ་སྒང་ལ་ཡ་ཨ་ནི་འགྲོ་ལུགས་གསར་བ་ཞིག་ཨ་ནི་ཁོ་རང་སོ་སོ་ངོས་ནས་ཨ་ནི་འཛིན་སྐྱོང་བཀའ་རྒྱ་ཟེར་ནས་དེ་འདྲ་ཅིག་བཏང་ཡ་གི་ལུགས་སྲོལ་འདྲ་ཞིག་འདུག་རེད་བ། དེ་ནང་ལ་ཡ་ཨ་ནི་ཁོ་གིས་འདུག་སེ་བྱས་ས་ཡིག་བརྒྱབ་ཤག་ག་རེ་ལབ་ཤག་ལབ་པ་ན། ཊིག་ཊོག་དེ་ཨ་ནི་བཀག་སྡོམ་བྱས་ཀྱི་དུས་ཡུན་དེ་ཉི་མ་70ག་ཚོད་རེད། 75འདྲ་ཞིག་ཡིན་ས་རེད། 75རིང་ལ་ཡ་འདུག་སེ་བྱས་ཨ་ནི་ཕྱིར་འགྱངས་བྱེད་ཀྱི་ཡིན་ཟེར་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། ཕྱིར་འགྱངས་བྱས་ཡིན་ཟེར་གྱི་ཨ་ནི་འདི་འདྲ་གི་བཀའ་རྒྱ་ཞིག་བཏང་གནང་ཤག་དེ་ཡིན་ཙམ་པ་ལ་ཡ་ད་རྡོག་རྡོག་བཤད་པ་ན་ཊིག་ཊོག་དེ་ཨ་ནི་བཀའ་རྒྱ་དེ་ནས་བརྩིས་པའི་ཉི་མ་75གི་རིང་ལ་ཡ་ཨ་ནི་བེད་སྤྱོད་བཏང་ཡོད་པ་ཆགས་ཤག་རེད་བ། ཡིན་ན་ཡང་ད་ལྟ་ཆ་ལ་ཡ་ཨ་ནི་ཊིག་ཊོག་དེ་ཨ་ནི་ཨེ་པལ་ཨེབ་སི་ཊོར་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་མཐོང་ཡ་མི་འདུག་ད་གང་ལྟར་ཡང་ཡང་གི་མཐོང་ལེ་ཡོད་ཀྱི་རེད་བ། མ་རེད་བས། ཨ་ནི་དེ་འདྲ་བོ་ཅིག་རེད་ཤག་སྤྱིར་བཏང་གི་ཁྲམ་ལ་ཡ་ཨ་ནི་ཊིག་ཊོག་དེ་ཉི་མ་90རིང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཕྱིར་འགྱངས་བྱས་ཡོད་ཟེར་གོ་ར། ད་བཀག་སྡོམ་བྱས་ཡོད་དེ་དུས་ཡུན་དེ་ཕར་ཕྱིར་འགྱངས་བྱས་ཡོད་ཀྱི་ཐོབ་ཐང་ཡོད་ཟེར་གྱི་ཡོད་ར། ཡིན་པས་ན་ད་ཁོ་གི་མི་དེ་ཨ་ནི་ཉི་མ་75མ་གཏོགས་དེའི་རིང་ལ་མ་གཏོགས་མ་བྱས་དེ་རྒྱུ་མཚན་ག་རེ་འདྲ་ཅིག་ལ་ཐུག་ཡོད་མེད་ད་དེ་དོགས་པ་རེད་འདུག་ར། ཨ་ནི་ད་ལྟ་ཨ་ནི་དྲི་བ་དྲིས་ལན་བྱེད་རྒྱུ་དེའི་ནང་ལ་ཡིན་པས་ན་ཁྲམ་གྱི་མི་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཐབས་ཤེས་གསར་བ་ཅིག་བཏང་གནང་ཤག་དེ་སྔོན་ལ་ཡིན་པས་ན་ཊིག་ཊོག་དེ་ཡང་བཙོང་དགོས་ཀྱི་རེད་ཟེར། ཡང་མིན་ན་ཨ་ནི་བེན་བྱེད་ཀྱི་ཡིན་ཟེར་ཡ་གི་སྐད་ཆ་དེ་རེད་བ། ད་གསུམ་པ་དེ་ལ་ཐབས་ལམ་གསར་བ་དེ་ནང་གསུམ་པ་དེ་ནང་ལ་ག་རེ་བཤད་ལབ་ན་ཊིག་ཊོག་གི་བདག་དབང་ཞིག་མི་དེ་བདག་དབང་དེ་རྒྱ་མི་དང་ཨ་ནི་ཨ་རི་གཉིས་ཀྱི་བརྒྱ་ཆ་50་50། ཁོ་སྐད་ཆ་ག་རེ་ཞིག་ལབ་ན་ཊིག་ཊོག་དེ་བེན་བཏང་སོང་བ་ཡིན་པས་ན་ཨ་ནི་ཁོ་འཕྲོ་བརླག་ཞུ་གི་རེད། ཁེ་བཟང་ཅིག་གང་ཡོད་མ་རེད་ཟེར། ད་ཨ་ནི་དེ་ལས་ད་ཨ་ནི་ཊིག་ཊོག་དེ་ཨ་ནི་དངུལ་ཞུ་གི་ཅིག་བཟོ་དགོས་དུས་ཙམ་པ་ལ་ཡ་ཨ་ནི་བརྒྱ་ཆ་50རྒྱ་ནག་གཞུང་གིས་ཁྱེར། བརྒྱ་ཆ་50ཨ་རི་གིས་ཁྱེར་བ་ཡིན་པས་ན་ཨ་ནི་ཊིག་ཊོག་དེ་མུ་མཐུད་ནས་ཨ་ནི་ཨ་རི་ནང་ལ་གནས་ཐུབ་ཡ་ཡོད་རྒྱུ་ཆགས་ཡོད། དེ་འདྲའི་འདྲ་བོ་ཞིག་སྐད་ཆ་འདྲ་བོ་ཞིག་བཤད་ཀྱི་འདུག་ར། ད་རྡོག་རྡོག་ལབ་པས་ན་ད་དེ་བདག་དབང་དེ་ཨ་ནི་ཕྱེད་ཀ་ཕྱེད་ཀ་ཅིག་ཆགས་དུས་ཙམ་པ་ལ་ཡ་ཨ་ནི་དེ་གི་སྒང་ལ་ཡ་ཨ་ནི་ཊིག་ཊོག་གི་ཌེ་ཊ་དང་དེ་ཚོ་སྒང་ལ་ཡིན་པས་ན་ཡང་ཅིག་ག་རེ་ཟེར་དགོས་རེད། དཀའ་རྙོག་སེལ་ཡ་གི་ཐབས་ལམ་ཅིག་སླེབས་འགྲོ་གི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་གི་གནས་ཚུལ་འདི་ད་ཊིག་ཊོག་དང་འབྲེལ་བའི་ཨ་ནི་སྐད་ཆ་དེ་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་བ་དང་མཆན་ནང་ལ་འགོད་ཡ་དང་དགའ་རྟགས་སྤྲད་པ་དང་ཨ་ནི་ལའིཀ་ཨེན་ཤེར་བྱེད་པ་སོགས་ར། ད་དེ་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། Goodbye.